ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། དེ་འབྲས་སམ་ག་འདྲ་ཡག་པོ་བསྟར་ཤི་ད། Do you subscribe the Raja channel? Lunch time, Master Rena. Good morning. ལོ་གསར་བཀྲ་ཤིས་བདེ་ལེགས། ད་དེ་ཞོགས་ཀས་སྔ་པོ་ནས་ཟན་གཏོང་བ་ཚང་མ་ཁོ་གྲ་སྒྲིག་ཆགས་ཚར་ད། ཞོགས་ཀས་ཀྱི་ཆུ་ཚོད། ཞོགས་ཀས་ཀྱི་ཆུ་ཚོད་5་པ་རེད་ཤག་ད་ང་ཚོ་དང་པོ་ཚོགས་ཤིག་ཚོགས་ཡ་རེད། ཨ་ནི་མི་ཚོ་ག་ལེ་ག་ལེ་འབྱོར་འོང་འདུག་དེ་ཆུ་སྒོ་དང་ཚང་མ་གྲ་སྒྲིག་བྱས་ཚར་ཤག་ཆག་སྒོ་ཡ་ལེ་ཡ། ཨ་ཅག་བཀྲ་ཤིས། ལོ་གསར་བཀྲ་ཤིས་བདེ་ལེགས། བདེ་བོ་ར་ད། ཨ་མ་བཀྲ་ཤིས་ཟབ་སྤྲོས་ཞུ་ལྟར་དུ་ད། བཀྲ་ཤིས་བདེ་ལེགས་བྱིས་པ་ལ་བཀྲ་ཤིས་བདེ་ལེགས། ལོ་གསར་ལ་འཚམས་འདྲི་བཀྲ་ཤིས་ བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས། རྒན་བསྟན་རྡོ་རྗེ་བཀྲ་ཤིས་བདེ་ལེགས། སྐད་གྲགས་ཆེན་པོ་ཞུ་ཡོད་ད། ད་དེ་སྐལ་བཟང་གི་ཕྱག་ཞུ་སོང་ཤག་དང་པོ་སབ་སི་ཀ་རབ་བྱས་ཚར། རྒན་སབ་སི་ཀ་རབ་བྱས་ཚར། ད་ནི་འགྲེལ་བཤད་རྒྱབ་ལ་འོ་རེད། རྒན་ལ་འགྲེལ་བཤད་རྒྱབ་རོགས། རྒན་བསྟན་རྡོ་རྗེ་ལ། གཞན་དག་ཚོ་ཚོར་འགྲེལ་བཤད་རྒྱབ་རོགས་གྱིས། རྒན་སྐལ་བཟང་བཀྲ་ཤིས་བདེ་ལེགས། རྒན་སྐལ་བཟང་བཀྲ་ཤིས་བདེ་ལེགས། ཞེ་དྲག་ཡག་པོ་ལབ་ཡོད་མི་འདུག་ད། ཀེ་ཟི་བན། Happy New Year! Happy New Year! Surprise! I take picture. Happy New Year. Breakfast. Happy Losar. ལོ་གསར་ཇུས་བསྟར་ཤག Nice dress. དུག་ལོག་སྙིང་རྗེ་པོ་འདི་ནི་འདུག་ད་དེ། ཝེད་ནམ་མིས་དུག་ལོག་རེད་ས། ཨ་མ་འདི་ལོ་100་རེད་ས། Happy birthday to you. 100. Oh, long life, 100. ཨ་མ་ཅོ་ལོ་ར་ཡི་ཇ་དམ་རྫིག་པོ་ཞུ་བཀྱག་འདུག་ད། ལོ་གསར་བའི་བོད་ཇ། ཟབ་སྤྲོས་ཞུ་ལྟར་བཞག་གཉིས་ཀ་ཡི། ཨ་མ་ཇ་དམ་རྫིག་པོ་ཞུ་འདུག་ད། ཨེ་ཏི་ན། ཨེ་ཏི་ན། How are you? Doing great. Celebrating Losar. Yeah. The year of the fire. Is your first time to Tibetan Losar? Definitely. Yeah, it's my first time and I enjoyed it. Yeah, I love what you guys are doing here. How was your Losar? Good? It was fantastic. A lot of welcoming energy. Everybody's happy, enjoying themselves. The chanting in the morning were great. People is nice. The breakfast delicious. I just tried the bread that monks usually eat at the monastery. Do you subscribe the Raja channel? ད་ཨ་ཅག་བཀྲ་ཤིས་ཟབ་སྤྲོས་སྐོར་ནས་རུང་བ་ནང་འཛུལ་འདུག་ད། ཨ་ཅག་བཀྲ་ཤིས། ཟབ་སྤྲོས་འདི་འདྲ་ལྟ་ནས་རུང་བ་ནང་འཛུལ་ཡ་ག་འདྲ་རེད་ད། ཟབ་སྤྲོས་འདི་གཅིག་པོ་རེད་པོ་ཞིག་དེ་མ་ཞིག་ད་རྒྱལ་བོ་ཡ་མེད། བོད་ཇ་ཞིམ་པོ་ཟེར་ཡ་རེད་ཤག་ཨ་མོ། སིམ་པལ། ཅིག་ལ་ཡ་རེད་ཤག་རྒན་ཚེ་ནུ། ལོ་གསར་བཀྲ་ཤིས་བདེ་ལེགས། རྒན་ཚེ་ནུ་གིས་ད་དེ་རིང་ཞུ་སྤྲོ་ཟེར་རོ། ཞོགས་ཀས། ང་ཚོ་གི་དབུ་མཛད། ཆེན་མོ་ལགས་ཀྱིས་ཞུ་སྤྲོ་ཞུ་བཀག་ཟེར། ཆུ་ཚོད་3་བཀག་སོང་ད་དེ་རིང་། མ་འདྲ་བ་ཞིག་རེད། དེ་རིང་མ་འདྲ་བ་ཞིག་རེད། ཨ་ཅག་ཅིག་གིས་བོད་ཇ་ཉག་པ་བཟོས་རེད་ཤག་ད་བོད་ཇ་བཟོ་ཡིན་ད། བོད་ཇ་ཞིམ་པོ་བཟོས་རེད་ཤག Happy New Year cake. ཨ་ཅག་རེད་ན་ཀེག Happy New Year cake. I will make this before. You make this one, yeah? Yes. Happy Losar. Happy Losar, ཨ་ཅག་རེད་ན། I will have your མ་བྱན་མཁས་པ་ཞུ་རེད་ད་ཁོ། But I will put this for people to enjoy a little bit. Today, བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པར་རྒྱག་པར་མ་ཤི། བཀྲ་ཤིས་བདེ་ལེགས། Lunch time. Master Reina. Okay. Master Reina and Cholura. Master chef. ཡ། ཇ་བླུགས་ཡོད་རེད་ཤག་ཨ་བཀྲ་ཤིས་ཀྱིས། ལོ་གསར་ཇ། ལོ་གསར་བཀྲ་ཤིས་བདེ་ལེགས། ནག་ཁུང་ཐེབས་ཀྱི་འདུག་ལགས་ཅོར། ང་ཚོ་ཊུར་གྱི་ཅེ་ནལ་རེད་ལ། ལོ་གསར་བཀྲ་ཤིས་བདེ་ལེགས། པར་རྒྱག་ཤག་བཀྲ་ཤིས་བདེ་ལེགས། ཨ་ཅག་རེ་ན། Almost ready. Oh, delicious. ཨོ་སི་པན་ཉག་པ་ཞུ་ཟེར། ཨ་ཅག་བསྟན་འཛིན་གྱིས་ཞུ་ཟེར་ཏེ་ཤག་ལེ། ཟབ་སྤྲོས་བཏང་ནས་ཀི་ཅན་ནང་བཟོས་ནས་ལེན་པོ་ཞེ་དྲག་མི་འདུག་ད། ཟབ་སྤྲོས་བཏང་ནས། ཨ་ཅག་བཀྲ་ཤིས་ག་རེ་བཟོ་དགོས་རེད་ད། བག་ལེབ་བག་ལེབ། ལ་དད་པས་ཕུལ་བའི་འགྲོ་བ་འདི། འབྱོར་ལྡན་ཏིང་འཛིན་ཟས་ལ་སྤྱོད་པར་ཤོག་ཁ་ཟས་སྨན་དང་འདྲ་བར་རེག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན། རྗེས་མ་ལ་སྙམ་པའི། ཟ་རྗེས་མ་ལ་སྙམ་པའི་འབའ་ཞིག་མཆིས། ད་ང་ཚོ་གི་ཕའི་ནལ་ཁ་ལག་དེ། ད་ག་འདྲ་བཟོས་ཤག་ལོ་གསར་གྱི་ཁ་ལག་གྲ་སྒྲིག་ཞུ་ཆ་ས་ཤག་ཚང་མ་ལོག་གི། ཨ་ཅག་བཀྲ་ཤིས་ཀྱིས་ཞིམ་པོ་ཞུ་ཟེར་འདུག་ད། ཨ་ཅག་བཀྲ་ཤིས་ཀྱིས་བཟོས་ཡོད་རེད་ཚང་མ། ཨ་བཀྲ་ཤིས་འདི་ས་ལ་དེ་ག་རེད། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། དེ་འབྲས་སམ་ག་འདྲ་ཡག་པོ་བསྟར་ཤག་ད། དེ་ཉིད་ཚོགས་པའི་རྒྱག་ཡོད་དོ་དེ། ཉེ་བ་རྒྱག་ཡོད་པ། ཝའོ།